ཟླ་བ་འདིའི་ཚེས་16ཉིན་ཐའེ་ཝན་རྒྱལ་ཡོངས་སུ་སྲིད་འཛིན་འོས་བསྡུ་ཆེན་མོའི་ཁྲོད་དུ་ཐའེ་ཝན་མང་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཚའེ་ཡིན་ཝེན་ལགས་སུ་སྲིད་འཛིན་གྱི་རྒྱལ་ཁ་ཆེན་པོ་ཐོབ་ནས། ད་ཐའེ་ཝན་གྱི་ལོ་རྒྱུས་ནང་དུ་བུད་མེད་ཀྱི་སྲིད་འཛིན་ཐོག་མ་དེ་ཆགས་ཡོད་པ་རེད། དེ་རིང་གི་ལེ་ཚན་འདིའི་ནང་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་ཆེན་མོ་དང་འབྲེལ་ནས་ཐའེ་ཝན་གྱི་གནས་སྟངས་སྐོར་ལ་འདི་གའི་གསར་འགོད་པ་སྟག་ལྷ་རྒྱལ་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། སྟག་ལྷ་རྒྱལ་དེ་རིང་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ལགས་སོ། ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཐའེ་ཝན་གྱི་འོས་བསྡུ་ཆེན་མོ་འདི་ལ་དོ་སྣང་ཆེན་པོ་ཡེད་གོ་གི། ད་འདི་ཡིན་ན་ཅིག་ཨ་རི་དང་རྒྱ་ནག་བར་གྱི་གནད་འགག་ཅིག་ར་ཆགས་ཡོད་པ་རེད། ད་ག་ནང་བཞིན་གྱི་ཐའེ་ཝན་དང་ད་རྒྱ་ནག་སྐམ་ས་ཆེན་པོ་གཉིས་ཀྱི་བར་གྱི་གནད་འགག་ཅིག་ཆགས་ཡོད་ནི་རེད། ད་ཅིག་ཐའེ་ཝན་རྒྱ་ནག་དང་ཟླ་སྒྲིལ་བྱེད་རྒྱུ་གི་འདོད་པ་མེད་མཁན་སྲིད་འཛིན་འོས་མི་ཚའེ་ཡིན་ཝེན་ལ་ད་འོས་ཤོག་གི་བརྒྱ་ཆ་56ཐོབ་ནས་རྒྱལ་ཁ་ཆེན་པོ་ཅིག་ཐོབ་ནས། ད་རྒྱལ་ཁ་གཅིག་པོ་ཙམ་མ་རེད། བུད་མེད་ཅིག་ཐའེ་ཝན་གྱི་སྲིད་འཛིན་ཆགས་ཐོག་མ་དེ་རེད། ཐའེ་ཝན་ནང་འགྱུར་བ་ག་འདྲ་ཞིག་བྱུང་བ་རེད་དེ་ག། རེད། ཧོར་ནས་འཇའ་ད་ཅིག་གོང་ནས་ངོ་སྤྲོད་ནས་གནང་བ་རེད། ཐའེ་ཝན་ན་འགྱུར་བ་ཆེན་པོ་ཞིག་ཐེབས་སོང་ནི་རེད། གཅིག་ཐེབས་ནོ་དེ་ད་ཐའེ་ཝན་གྱི་སྲིད་འཛིན་ད་ཆི་ཟེར་གོ་ནི་རེད། འདི་འོས་འདེམས་ཀྱི་ལམ་ལུགས་འདི་ད་རེས་ཀྱི་སྲིད་འཛིན་ཐེངས་བཞི་བ་མོ་དེ་རེད། དེ་ཡིན་ནི་མི་ཚད་ཅིག་ད་གོང་ནས་ངོ་སྤྲོད་ཡས་ནང་བཞིན་གྱི་ཐའེ་ཝན་གྱི་ལོ་རྒྱུས་ཐོག་གི་བུད་མེད་ཀྱི་སྲིད་འཛིན་དང་པོ་མོ་ཆགས་བསྡད་ཡོད་ནི་རེད། དེའི་མི་ཚད་ད་ལྟ་བ་གི་ཆ་ནས་བཤད་ཡོང་ན་ར། ད་དམངས་གཙོ་ཡར་ཐོན་ཚོགས་པ་ཡིན་ན་ཁོའི་ལྟ་བ་དེ་ཐའེ་ཝན་རང་བཙན་གྱི་ལྟ་བ་ཤེད་ཆེན་པོ་ཁུར་ནོ་དེ་རེད། ད་དང་མ་ད་ཐའེ་ཝན་གྱི་ལི་ཏེང་ཧུའེ་སྲིད་འཛིན་ཡིན་ས་ཚོ་གཅིག་རྒྱལ་ཁབ་གཉིས་མང་བ་ཟིག་བྱོན་ནི་རེད། དེའི་རྩ་ནས་ད་འདི་གོ་མིན་ཏང་གི་མ་ཡིན་ཅིའུ་ཡིན་ས་ཚོ་ག་རེ་རྒྱལ་ཁབ་གཅིག་ཟེར་གོ་ནོ། ད་རྒྱ་ནག་གཅིག་ཟེར་སོ་སོ་གི་འདྲ་བྱེད་རྒྱག་ཟེར་གོ་ལྟ་བ་དེ་རེད། ད་དེ་ཡིན་ན་ཚའེ་ཡིན་ཝེན་གི་ཚོགས་པ་འདི་དམངས་གཙོ་ཡར་ཐོན་ཚོགས་པ། དམངས་གཙོ་ཡར་ཐོན་ཚོགས་པ་འདི་ཐའེ་ཝན་གི་ད་ཆི་ཟེར་གོ་ན་རང་བཙན་གི་ལྟ་བ་ཤེད་ཆེན་པོ་ཁྱེར་ཟིག་ཡིན་བྱུང་གི། ད་ད་སང་གི་ཐའེ་ཝན་ནང་འགྱུར་ལྡོག་ཆེན་པོ་ཟིག་བྱུང་སོང་ནི་རེད། ད་འདི་རྒྱ་ནག་དང་ཐའེ་ཝན་གི་འགྱུར་ལྡོག་ཆི་ཟིག་འགྲོ་གི། ཨ་རི་དང་དེའི་བར་འབྲེལ་བ་ཆི་ཟིག་འགྲོ་གི་ཟེར་ཡ་འདི་ཨ་ནི་རྗེས་ནས་ཡིན་གི་བཤད། རེད། ད་ག་རང་རེད། དེ་ཅི་དེའི་སྒང་ལ་ད་ཚའེ་ཡིན་ཝེན་ཡིན་ན་ད་ཅི་བཤད་གོ་ནོ། ད་ཐའེ་ཝན་ཅིག་རང་བཙན་གི་ཕྱོགས་བ་འགྲོ་ཡ་གི་བསམ་བློ་གཏོང་མཁན་དང་རྒྱ་ནག་དང་ཟླ་སྒྲིལ་བྱེད་འདོད་མེད་པ་ཅིག་རེད། ད་ག་ནང་བཞིན་གི་མོ་རང་སློབ་སྦྱོང་བྱེད་ས་དེ་ན་ར་ཨ་རི་ར་དབྱིན་ཇི་ལུང་པ་དང་སློབ་སྦྱོང་བྱེད་ཤག་ད་ལོ་59རེད། ཨ་ནི་ཚའེ་ཡིན་ཝེན་མོ་རང་གི་ཅིག་ཆབ་སྲིད་ཀྱི་བསམ་བློ་དང་མོ་རང་གི་ཅིག་ལོ་རྒྱུས་འདྲ་བོ་མདོར་བསྡུས་ཤིག་ངོ་སྤྲོད་བྱོས་ར། རེད་བ། ཚའེ་ཝེན་གི་ལོ་རྒྱུས་འདི་ཞིག་འུ་ཟིག་སྐོར་ནས་སྒྲུང་ནང་བཞིན་བཤད་ན་ལོ་རྒྱུས་ཞིག་སྙན་པོ་བཟོ་གི། མོ་ཡིན་ན་ད་ཅི་ད་བཤད་ནི་ནང་བཞིན་རེད། མོ་སྐྱེས་ས་ཚོ་1956ལོ་སྐྱེས་ཟིག། མོ་གི་ཨ་མ་དེ་ཐེ་ཝན་གི་ད་གདོད་མའི་མི་རིགས་རེད། ས་སྐྱེས་རྡོ་སྐྱེས་གི་ཨ་མ་ཟིག་རེད། ཨ་མྱེས་ཟིག་རེད། ཨ་བ་དེ་ད་ར་ཡོང་ཟིག་རེད། ད་རྒྱ་ནག་ནས་ཡོང་ནི་ཟིག། དེ་ཡིན་ཅུང་གི་མོ་གི་ཁྲག་རྒྱུན་ན་ཐེ་ཝན་གི་གདོད་མའི་མི་རིགས་གི་ཁྲག་རྒྱུན་དེ་ར་ཡོད་གི། ཐེ་ཝན་གི་ར་ཡོང་གི་ཁྲག་རྒྱུན་དེ་ར་ཡོད་གི། ཡིན་ན་ར་མོ་ཆུང་རིང་ད་སློབ་གྲྭ་སོང་གི་ད་ལས་ཅི་ད་གོང་ནས་བཤད་ནི་ནང་བཞིན་གི་ཨ་ནི་ཐེ་ཝན་གི་སློབ་གྲྭ་ཆེན་མོ་ནང་ནས་ཁྲིམས་ལུགས་གི་སློབ་གྲྭ་ཚར་ཙིག་གི་ཨ་རི་ཡོང་ཟིག། ཨ་རི་གི་ཁོར་ནེལ་སྐོར་སློབ་གྲྭ་ཆེན་མོ་གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་ཡོང་ཡང་ཁྲིམས་ལུགས་རིག་པ་གི་འབུམ་རམས་པ་བླངས་ཟིག། དེ་ནས་མར་འབུམ་རམས་པ་བླངས་ཟིག། དེ་ནས་ཨིན་གི་ལན་གི་ད་གི་ན་ཁྲིམས་ལུགས་ར་ཆབ་སྲིད་ཀྱི་སློབ་གྲྭ་ཆེན་མོ་ཟིག་གི་ནང་སོང་ད་ལས་ར་འབུམ་རམས་པ་གི་ལག་རྟགས་དེ་བླངས། དེ་ནས་ལག་རྟགས་དེ་བླངས་ན་ར་མོ་ཡིན་གོ་ནས་ད་གི་སོ་དབྱིན་ཇི་ནས་མ་བསྡད་ལ་ཕྱིར་ར་ཐེ་ཝན་ལ་སོང་དགེ་རྒན་ཡིན་ཟིག། མོ་གི་ད་གི་སོ་མོ་ལས་ཀ་མང་ཤོས་དེ་དགེ་རྒན་འདྲ་འདི་གི་ལས་ཀ་མང་ལས་ནི་ཟིག་རེད། མོ་ཆབ་སྲིད་ནང་ཞུགས་ཚ་ཚོ་ཧོང་གི་ད་གི་2004གི་ལོ་གཞི་ནས་མོ་ཆབ་སྲིད་ནང་ཞུགས་གོ་གི། དེའི་སྔ་དེ་མོ་དགེ་རྒན་ཏག་ཏག་གི་དང་དེ་མོ་ཟིག་རེད། ད་མོ་ཆབ་སྲིད་ནང་ཞུགས་ཚ་ཚོ་རུ་གཙོ་བོ་དེ་ལི་ཏེང་ཧུའེ་གི་ད་གི་ཟིག་བཤད་གོ་ནོ་དེ། མོ་གི་མོ་གསོ་སྐྱོང་བྱེད་མཁན་དེ་ལི་ཏེང་ཧུའེ། ད་ཨ་རི་གི་ཨ་རི་ས་འདི་ཐེ་ཝན་གི་སྲིད་འཛིན་དང་པོ། ད་ལི་ཏེང་ཧུའེ་གི་འོས་འདེམས་བྱས་གི་སྲིད་འཛིན་དང་པོ་ལི་ཏེང་ཧུའེ་གི་གསོ་སྐྱོང་ཡིན་ནི་ཟིག་རེད། མོ་གི་ལས་ཀ་གཙོ་བོ་དེ་ལི་ཏེང་ཧུའེ་གི་སྐབས་ཐོག་དེ། ད་ལི་ཏེང་ཧུའེ་གི་སྐབས་སུ་两国论ཟེར་ནི་རྒྱལ་ཁབ་གཉིས་མ་ཟེར་ནི་ཟིག་ནོ་དེ་ཟིན་བྲིས་འདེབས་ནི་མོ་རེད། ད་དེའི་རྗེས་ནས་རིམ་པ་བཞིན་དུ་ད་ཁྲིན་ཧྲི་པེན་ཡིན་ཚ་ཚོ་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་བློན་གཞོན་པ་ལ་སོགས་འོ་དེ་ཡི་གོ་ནང་གི་ད་ལས་ད་ནང་ལ་ར་2014ལོ་ག་ས་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་འཛིན་འོས་མི་དེ་འདེམས་མི་ད་ལས་ད་ད་ཚོ་ཐོབ་སོང་ནོ་གི་རིམ་པ་འདི་མོ་ཟིག་རེད། རེད། ད་གོ་མིན་ཏང་ཕྱི་ལོ་1949ལོ་ད་ཐའེ་ཝན་ལ་ཕར་ད་བྲོས་བྱོལ་ལ་ཕྱིན་བྱས་ནས་རྒྱལ་ཁབ་ཁ་ཁ་བྱས་ནས་ད་ལོ་ཕལ་ཆེར་65འགོར་གོ་ཁ། ད་དེ་འདྲ་ག་ཐའེ་ཝན་ནང་ནས་མི་མང་གི་བསམ་ཚུལ་གཅིག་ལ་ད་རྒྱ་ནག་དང་ཟླ་སྒྲིལ་བྱེད་གི་ཡིན། ཐའེ་ཝན་རང་བཙན་བྱེད་གི་ཡིན་ཟེར་ཙམ་ཙམ་ལ་ཤུགས་ཆེན་པོ་རེད། ད་ད་ཙང་འོས་ཤོག་ལྡུག་དུས་སྒང་ལ་ད་ལྟའི་སྒང་ལ་ལོ་ཆུང་ཆུང་དེ་ཚོ་གི་ད་དམངས་གཙོ་ཡར་ཐོན་ཚོགས་པ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་ས་རེད། ཁོ་ཚོས་བཤད་ན་ད་ཙང་འོས་ཤོག་ཐེངས་དང་པོ་ལྡུག་ཉིན་ཐའེ་ཝན་ནང་ནས་ས་ཡ་1ར་འབུམ་3ལྷག་ཙམ་བྱུང་ཤག། དེའི་ནང་གི་ས་ཡ་1ལྷག་གིས་དམངས་གཙོ་ཡར་ཐོན་ཚོགས་པ་ལ་བླུགས་ཡོད་གི། ད་ག་ནང་བཞིན་གི་ཐའེ་ཝན་གི་ཆབ་སྲིད་སློབ་གྲྭ་ཆེན་མོ་གི་ཞིབ་འཇུག་ཅིག་བྱས་ནོ་ནང་ན་ཐའེ་ཝན་གི་ལོ་30མན་གི་ཅིག་མྱི་དེ་ཚོ་གི་ཨ་ནི་རྒྱ་ནག་དང་ཟླ་སྒྲིལ་བྱེད་ཡག་འདོད་པ་མེད་གི་ཟེར་དེ་འདྲ་བཤད་གི་མོ། དེ་གི་ཆི་ཟིག་མཚོན་གི་ཡོད་རེད། རེད་ཡ། ད་གི་ཆི་ཟིག་མཚོན་གི་ཡོད་རེད་ན་ད་གི་གསལ་བོ་མཚོན་བཞག་གོ་ནི་རེད། འདི་འོས་ཤོག་འདི་ཁ་གི་མཚོན་བཞག་གོ་ནི་རེད། ད་ཅི་བྱ་གོ་ནི་བརྒྱ་ཆ་56ཐོབ་ཡི་ད་གི་སྐོར་ནོ། མ་ཡིན་ཅིའུ་འོས་ཤོག་ཨ་ནི་ས་ཡ་3ར་ཅིག་ཐོབ་གི། མོ་ས་ཡ་6ར་ཅིག་ཐོབ་གི། གཉིས་ཀའི་བར་ས་ཡ་3ར་ཅིག་གི་ཁྱད་པར་ཤོར་གི། དེ་ཁ་གི་ཆི་ཟིག་མཚོན་ནོ་ནི་ན། ཐའེ་ཝན་མི་མང་གི་འོས་ཤོག་གི་ལམ་ནས་རྒྱ་ནག་དང་ད་ཆི་བྱ་གོ་ནི་ཟླ་སྒྲིལ་ཟེར་ན་མ་འདྲ་བ། རྒྱ་ནག་དང་གཅིག་གྱུར་རེད་མེད་ཟེར་གོ་ནི། རྒྱ་ནག་གི་ཞིང་ཆེན་གཅིག་རྒྱ་ནག་གི་ས་ཁུལ་ཞིག་ས་གནས་གཞུང་ཞིག་ཡིན་ན་མི་འདོད་ནོ་གི་རྣམ་འགྱུར་དེ་ཐའེ་ཝན་མི་མང་གི་ད་སང་གི་འོས་ཤོག་ངོས་ནས་བསྟན་བཞག་ནས་བསམ་གི་ངས། རེད། ད་རྒྱ་ནག་སྐམ་ས་ཆེན་མོ་གི་ཡིན་ན་ཐའེ་ཝན་མཉམ་དུ་ཟླ་སྒྲིལ་བྱེད་རྒྱུ་དེ་ཁོ་ཚོ་ཆབ་སྲིད་ཀྱི་དམིགས་ཡུལ་ཆེན་པོ་ཅིག་རེད། ད་ད་ཚང་ཅིག་ཟླ་སྒྲིལ་བྱེད་འདོད་མེད་མཁན། ཐའེ་ཝན་ལ་རང་བཙན་གྱི་ཅིག་ལྟ་བ་ཤུགས་ཆེན་པོ་འཁྱེར་མཁན་ཅིག་འོས་ཤོག་ཐོབ་དུས་སྒང་ལ། རྒྱ་ནག་གཞུང་གིས་ད་ཐའེ་ཝན་གྱི་འཛིན་པའི་སྲིད་བྱུས་ར་དེ་འགྱུར་བ་འགྲོ་གི་རེད། ག་འདྲ་ཆགས་གི་བསམ་གི་འདུག་རེད་ཡ། ཡི་གུ་གི་དེ་འདི་སྔོན་ཆད་ད་འདི་འོས་ཤོག་འདི་མ་འཕངས་ནས་སྔ་ན། ད་རྒྱ་ནག་གི་གལ་ཏེ་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་འཛིན་འོས་མི་ལྕམ་ཚའེ་ཡིན་ཝེན་ལ་ཐོབ་སོང་ན། རྒྱ་ནག་གི་ཐའེ་ཝན་གི་འབྲེལ་བ་མང་ཙིག་གཅོད་གི་རེད་ཟེར། དེ་ཅིག་ཟིག་བློ་འཚབ་འདྲ་ཡོང་གི་ཡོད་ནི་རེད། ཡིན་ན་ར་གནས་སྟངས་དེ་ཕལ་ཆེར་དེ་མོ་ཟིག་ཡིན་གྱི་མ་རེད་འདོད་གི། ད་ད་སང་གི་གོ་མིན་ཏང་ལ་ད་སང་ཕམ་ཁ་ཆེན་པོ་ཐོབ་ཡི་རེད། འདི་ཐོབ་སོང་ན་རྒྱ་ནག་གི་གནས་སྟངས་འདི་ཆི་ཟིག་འགྱུར་གི་མ་རེད་ཟེར་ན། ད་རྒྱ་ནག་གི་ཅི་ལྟར་བྱ་དགོས་ནོ་གི་92ལོ་གི་ད་ཆ་བོ་གི་ཅིག་ཐུན་མོང་གི་གྲོས་མཐུན་ཟེར་གོ་ནོ་དེ་རེད། ད་རྒྱ་སྐད་བཤད་ན་九二共识ཟེར་གོ་ནོ་དེ་རེད། དེ་ཆི་ཟེར་གོ་ཟེར་ན་一个中国། རྒྱལ་ཁབ་གཅིག་རྒྱ་ནག་གཅིག་ཟེར་གོ་ནོ། དེ་གཉིས་ཀའི་འགྲེལ་བཤད་ཆི་རྒྱག་གོ་ཟེར་ན། རྒྱ་ནག་གཅིག་ཡིན་ཟེར། ཡང་ན་ར་རང་རང་སོ་སོའི་འགྲེལ་བཤད་རྒྱག་ཟེར་སྐད་ཆ་དེ་མོ་ཟེར་གོ་ནོ་རེད། རྒྱ་ནག་ད་ལྟ་རྒྱ་ནག་གཅིག་ཡིན་ཟེར་བ་དེ་ལ་ད་ལྟ་བར་དུ་དམངས་གཙོ་ཡར་ཐོན་ཚོགས་པ་གི་གཞུང་འབྲེལ་གྱི་ངོས་ནས་ཁས་ལེན་བྱས་ཡོད་ནི་ ཡོད་ནི་མ་རེད། དམངས་གཙོ་ཡར་ཐོན་ཚོགས་པ་གི་ག་འདྲ་ཆགས་ཀྱི་རེད། དམངས་གཙོ་ཡར་ཐོན་ཚོགས་པ་གི་ངོས་ལེན་བྱས་ཡོད་ནི་མ་རེད། ཚའེ་ཡིན་ཝེན་གི་ངོས་ལེན་བྱས་ཡོད་ནི་མ་རེད། ངོས་ལེན་བྱས་མེད་ན་ར་མོ་གི་ཆི་ཟིག་ཟེར་ཡོད་ནི་རེད་ན། ད་ལྟ་གི་གནས་སྟངས་དེ་མི་འགྱུར་བ་མ་བཏང་ཟེར། མོ་གི་ད་སང་གི་ད་ཆི་ཟེར་གོ་ནི་འདྲ། འདི་སྲིད་འཛིན་འོས་མིའི་སྐབས་དེ་མོ་གི་རྩ་ཚིག་དེ་རེད། ད་ལྟའི་གནས་སྟངས་དེ་ལ་འགྱུར་བ་མ་བཏང་ཟེར་ཡོད་ནི། དེ་རྒྱ་ནག་གི་མི་ཆོག་ཡིན་གཅིག་མིན་གཉིས་92ལོ་གི་ཐུན་མོང་གྲོས་མཐུན་དེ་ངོས་འཛིན་ཁས་ལེན་ཡེད་དགོས་ཟེར་གི་ཡོད་ནི་འདྲ་མིན་ཁས་ལེན་ཡོད་ནི་མ་རེད། ད་ཚའེ་ཡིན་ཝེན་གི་བཤད་ནོ་གི་ད་ལྟའི་གནས་སྟངས་དེ་ལ་འགྱུར་བ་མ་བཏང་ཟེར་གོ་ནོ་གི་མོ་གི་རྩ་དོན་དེ་ཨ་རི་ར་ཐའེ་ཝན་མི་མང་གི་དེ་ལ་ངོས་ལེན་བྱས་ཡོད་ནོ་ཚུལ་བཟོ་རེད། ཆི་ཟེར་བཏང་ན་ད་ཐའེ་ཝན་མི་མང་གི་དེ་འགྲིག་གི་འདུག་ཆི་ཟེར་བཏང་རྒྱ་ནག་གི་རེམ་མ་རེམ་མ་རྒྱ་ནག་གི་ལོག་དགོས་ན་ར་མེད་གི། རེམ་མ་རེམ་མ་རྒྱ་ནག་ནས་ཁ་བཀར་སྡོད་ན་མེད་གི། དོན་གྱིས་ཐའེ་ཝན་ནི་ཐའེ་ཝན་རེད། ཐའེ་ཝན་ནི་རྒྱལ་ཁབ་ཅིག་གི་ངོ་བོ་ནས་གནའ་ནས་ད་བར་དུ་ད་ཆ་གི་ལོ་ངོ་60ལྷག་གི་རིང་དེ་བསྡད་བཏང་ཟིག་རེད། དེ་ཁེ་རེ་ཡིན་གཅིག་མིན་ནས་དེ་རིང་བ་གི་ག་ནས་ཅིག་རྒྱལ་ཁབ་ཟིག་ལོག་སོང་ན་ཁྱད་པར་བ་ཟིག་ལོག་རྒྱུ་མེད་གི་མོ། དེ་བྱུང་གི་རྒྱ་ནག་གི་བཅོས་སྒྱུར་ཅིག་ཡོད་ནི་མ་རེད་བསམ་གི། ག་ཡིས་མུ་མཐུད་དེ་འདུག་དགོས་ནི་རེད། གལ་ཏེ་རྒྱ་ནག་གི་ངོས་ནས་དེ་ཤེས་ར་ཐའེ་ཝན་གི་གནས་སྟངས་ཇེ་སྡུག་ག་འགྲོ་རྒྱུ། རྒྱ་ནག་ར་ཐའེ་ཝན་གི་གནས་སྟངས་ཇེ་སྡུག་ག་འགྲོ་རྒྱུ་མ་གཏོགས་མེད་གི་མོ། དེ་ལྟར་གོ་ད་དཔལ་འབྱོར་དྲ་འདིའི་གནས་སྟངས་འདི་མུ་མཐུད་ནས་བསྡད། ད་ཚའེ་ཡིན་ཝེན་གི་ར་དངོས་སུ་ད་ཐའེ་ཝན་རང་བཙན་ཡིན་གྱི་ལ་སོགས་གི་དེ་མོ་གསལ་བསྒྲགས་ཡིས་སྐད་ཆ་དེ་མོ་ནན་པོ་བཤད་གི་ར་མ་རེད། བཤད་སྲིད་གི་ར་མ་རེད། མི་མི་ཤེས་དྲ་ཟིག་ཡོད་ནི་རེད། དེའི་འགྲོ་གི་ར་དེའི་བུ་ཚོང་ན་རྒྱ་ནག་གི་ར་གནོན་ཤུགས་ཆེན་པོ་སྤྲད་ཀྱི་ཡོད་ནི་མ་རེད་བསམ་གི། ད་ག་རང་རེད། ད་གཞུང་གི་ཚོགས་པ་ཡིན་ན་རེད། སུ་གང་གི་ར་སྐབས་དེ་ལ་སྲིད་དབང་བཟུང་མེད་དུས་གང་ཅིག་སྐད་ཆ་བཤད་བདེ་བོ་དང་དེ་འདྲས་རེད། ཚའེ་ཡིན་ཝེན་འདྲ་བོ་ཞིག་ཡིན་ན་བོད་དོན་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཡིན་ཅིག་རེད། དཔེར་ན་ཕྱི་ལོ་2009གི་ལོ་གསུམ་བཅུའི་དུས་དྲན་གྱི་ཅིག་མཛད་སྒོ་དེ་འདྲས་ལ་ཞུགས་ཡོད་པ་ཟེར་གི་འདུག་ད་ག་ནང་བཞིན་གྱི་ཕྱི་ལོ་2009གི་ལོ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ལ་ཕེབས་ཏེ་མཇལ་འཕྲད་གནང་ཡོད་པ་རེད། དེ་དུས་གང་མོ་རང་གི་ཕྱོགས་ནས་ཡིན་ན་དངོས་གནས་ཅིག་བོད་ཀྱི་ཅིག་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་མེད་པ་དེ་ཚོ་ལ་སེམས་ཀྱི་གཏིང་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བྱེད་མཁན་ཅིག་རེད། ད་དངོས་གནས་ཡང་ཁོ་སྲིད་འཛིན་ད་གཞུང་འཛིན་པ་ཆགས་ཡིན་ན་དེ་ཚོ་མུ་མཐུད་དུ་གནས་ཐུབ་ཀྱི་རེད་པས། རེད་ཡ། མུ་མཐུད་དུ་ངས་བལྟས་ན་དེ་གནས་ཐུབ་ཀྱི་རེད་བསམ་གི། ཡིན་ན་ར་ད་མོ་གཞུང་འབྲེལ་གྱི་ངོས་ནས་ཐའེ་ཝན་གྱི་སྲིད་གཞུང་གི་ངོས་ནས་ཡང་ན་མོ་སྲིད་འཛིན་གྱི་ངོས་ནས་རྒྱལ་བ་རིན་པོ་ཆེ་ཧ་ར་བོ་ཅིག་ཐའེ་ཝན་ནང་གདན་འདྲེན་བྱེད་རྒྱུ་ཟེར་གྱི་ནས་འདྲ། མོ་སོ་ངེ་ར་བ་གི་ད་གསུམ་བཅུའི་དུས་དྲན་ལ་སོགས་བོད་ཀྱི་ད་འཐབ་རྩོད་ལས་འགུལ་ནང་ཞུགས་ད་ལས་དེ་ད་ཡེད་ཀྱི་མ་རེད། ཡིན་ན་ར་ངོ་མ་གི་ནང་བཞིན་གྱི་ཅིག་རྒྱལ་བ་རིན་པོ་ཆེ་ཕར་ད་ཆོས་ཚོགས་གང་ཞིག་ད་ཡང་ན་ཅིག་མ་ཡི་ཚོགས་པ་སྐྱིད་སྡུག་དེ་ཚོ་གི་གལ་ཏེ་རྒྱལ་བ་རིན་པོ་ཆེ་ཕར་ཞུས་ཡིན་ན་མོ་གི་དེ་འགོག་རྒྱུ་མ་རེད་བསམ་གི། དེ་ནང་བཞིན་གི་གང་ལ་གང་འཚམ་གི་ད་བར་གི་འུ་ཚོ་ད་སྔོན་ཆད་ཡིན་ན་ར་ད་རྒྱལ་བ་རིན་པོ་ཆེ་མཇལ་ཡོད་གི། བོད་དོན་རྒྱབ་སྐྱོར་གི་དེ་གི་ད་མུ་མཐུད་ནས་འདུག་རྒྱུ་རེད། ཡིན་ན་ར་མོ་གི་འདུག་སྟངས་དེ་ཆི་མོ་ཟིག་ལོག་རྒྱུ་ན་སྔོན་མ་ནང་བཞིན་གི་མངོན་གསལ་དོད་པོ་གི་ནང་ཡོང་ངེས་ར་ཞུས་གི་ར་ད་བོད་གི་རྒྱལ་དར་ལ་སོགས་ཤར་ཡི་ད་ཕལ་ཆེར་ཡེད་ཐུབ་རྒྱུ་མ་རེད། དེ་བཞིན་མོ་གི་ད་ལྟ་གི་མོ་གི་ཅིག་གོ་ཐོབ་ར་ཨ་ནི་གནས་བབ་འདི་ཁ་གི་ཐག་གི་བཅད་བཞག་ནི་རེད། དེ་མ་གཏོགས་བོད་དོན་ན་རྒྱབ་སྐྱོར་འདི་ངས་མུ་མཐུད་ནས་ཡེད་གི་རེད་བསམ་གི་མེད། རེད་རེད། ད་ནི་ཁྱེད་རང་གསུངས་པ་ནང་བཞིན་གི་ད་སྔོན་མ་སྲིད་འཛིན་ཁྲིན་ཧྲུའེ་ཕིང་གི་སྐབས་རེད། མ་ཡིན་ཅིག་གི་སྐབས་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ཡོད་རེད། གཞུང་འབྲེལ་གི་སྲིད་འཛིན་གི་ངོ་བོ་སྒང་ནས་ཞུས་མེད་ན་ཆོས་ཚོགས་བརྒྱུད་བྱས་ནས། ད་ཅིག་མོ་རང་ཡིན་ན་མ་ཡིན་ཅིག་ར་ཁྲིན་ཧྲུའེ་ཕིང་དང་མ་འདྲ་བ་ཅིག་སྒང་ནས་ད་ལྟ་བར་དུ་ཅིག་ཕྱི་ལོགས་པ་བཏོན་བྱས་ནས་བོད་གི་ཅིག་ལས་འགུལ་ར་དེ་འདྲའི་ནང་ཞུགས་ནི་ཉེ་ཟིག་རེད། མི་དེ་འདྲའི་ག་ཡང་དེ་ཟིག་འགྱུར་བ་འགྲོ་གི་རེད་པས། ད་ཆི་ཟེར་དགོས་ན་ཁོ་རང་སྲིད་འཛིན་གི་ངོས་ནས་ད་བྱེད་ཐུབ་གི་མ་རེད། ཅིག་གཞུང་འབྲེལ་གི་ཅིག་བོད་ལ་རྒྱབ་སྐྱོར་བྱེད་ཡ་དེ་འདྲའི་གང་། ད་གཅིག་བྱས་ན་ཨ་ཙི་ཅིག་མངོན་པར་ཡོད་པ་དང་མངོན་པར་མ་ཡོད་པ་ཨ་ཙི་ཤེས་དང་མི་ཤེས་གི་བར་ན་དེ་མོ་དེ་ཡོད་ཀྱི་རེད། དེ་ཨ་ཙི་ཤེས་ནི་མ་རེད། ཡིན་ན་རེད། ད་ངས་བཤད་ནོ་གོང་ནས་བཤད་ནི་དེ་རེད། མོ་ཡིན་ན་དང་མ་སྲིད་འཛིན་མེད་དུས་ཚ་ཚོ་མོ་དེ་ཚོའི་ནང་ཞུགས་བསྡད་པ། དེའི་ནང་སོང་ན་སྐད་ཆ་བཤད་བསྡད་པ་དེ་ཡིན་ནི་རེད། ད་སྲིད་འཛིན་ཆགས་སོང་ཚ་ཚོ་ལྷག་པར་དུ་རྒྱ་ནག་གཞུང་གི་ཁ་ནས་ནམ་རྒྱུན་ད་རྒྱལ་ཁབ་གཞན་པ་རིགས་ཨ་རི་ཅན་གི་ཡོ་རོབ་གི་རྒྱལ་ཁབ་སུ་ཡིན་ན་རེད། དེ་ལྷག་པར་དུ་ཅིག་རྒྱལ་བ་རིན་པོ་ཆེ་ཐུག་དང་དེ་དག་ཁོང་ཚོ་ཧ་ཅང་གི་ཅིག་ཆི་ཟེར་གོ་ནི་འདྲ། ཛ་དྲག་ཅན་གི་གནས་ཚུལ་ཟེར་བརྩི་གི་འདུག་ག་དེ་གི་དང་ཐའེ་ཝན་གི་ལ་ཁ་རི་ཁ་ནས་ད་ཁ་གདངས་དང་སྙིང་རྗེ་རྗེ་དོར་ཚ་ཚོ་མངོན་གསལ་དོད་པོ་གི་མི་དེ་གྲོགས་ཆོན་མར་ཡིན་ན་ར་མི་ཐ་ ཐབས་ཤེས་ཟེར་གོ་ནོ་ད་མྱི་གི་བཙལ་རྒྱུ་ཟིག་རེད། ཐབས་ཤེས་བཙལ་ཡི་ད་ལས་ར་བོད་དོན་ན་མུ་མཐུད་དུ་རྒྱབ་སྐྱོར་དྲ་ཡང་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་བྱེད་སྟངས་ར་ད་ཅ་ཆེ་ཅ་ཡོད་ཅེས་བསམ་གི། རེད། ད་ཐའེ་ཝན་གི་སྲིད་འཛིན་འོས་བསྡུ་གི་སྐབས་འདི་ལ་ཕལ་ཆེར་དམངས་གཙོ་ཡར་ཐོན་ཚོགས་པ་ཐོབ་གི་ཡོད་པ་ཅིག་ཕལ་ཆེར་ཤེས་གི་ཡོད་རེད། ད་བདུན་ཕྲག་གཅིག་གཉིས་གསུམ་གི་སྔོན་ནས། ད་རྒྱ་ནག་ཕྱོགས་ནས་ཡིན་ན་དེ་མ་ཐོབ་ན་བསམ་པའི་ད་ཐབས་ཤེས་ར་མང་ང་ཡིན་ནི་རེད། ཅིག་སྲིད་འཛིན་ཞི་ཅིན་ཕིང་ར་མ་ཡིན་ཅིག་གཉིས་ཀ་མཇལ་འཕྲད་གནང་བ་དེ་འདྲ་ར། ད་གང་ལྟར་ཀྱང་ཁོ་རང་ཚོ་གི་འདོད་པ་མེད་ནི་ཟིག་ཐོབ་པ་རེད་བ། ད་ཡིན་ན་རྒྱ་ནག་གི་ཕྱོགས་ནས་ད་ཚང་ཅིག་ཤུགས་ཆེན་པོ་གི་དེ་ལ་ཅིག་མ་དགའ་བ་འདོད་པ་དེ་འདྲའི་ངོ་མ་ནང་བཞིན་མ་བསྟན་པ་འདྲ་བོ་ཞིག་ངས་དེ་མོ་ཟིག་མཐོང་གི་འདུག་རྒྱ་ནག་གཞུང་གིས་ད་ཚང་གི་འོས་བསྡུ་དེ་ལ་ལྟ་སྟངས་ག་འདྲ་ཞིག་ཡོད་རེད། རྒྱ་ནག་གཞུང་གིས་ད་ཁོང་ཚོ་ཡིན་ན་ཚོད་དཔག་ཚིག་གི་ཡིད་བཞག་ན་ད་ད་ཚང་གི་བྱུང་ད་འདས་པའི་ལོ་བརྒྱད་དེའི་རིང་མ་ཡིན་ཅིག་གི་ཐའེ་ཝན་བཅིངས་གི་སྐབས་དེ་ཐའེ་ཝན་མི་མང་གི་ཆི་ཟིག་གོ་ན་འདོད་བློ་ཁེངས་གི་མེད་པ། དཔལ་འབྱོར་ཉམས་ཆག་ཏུ་འགྱོ་གི་ཡོད་པ། ཟླ་ཕོགས་ཡར་འཕར་གི་མེད་པ། སྤྱི་ཚོགས་ནང་ནས་ཅིག་ཕྱུག་པོ་ར་དབུལ་བོ་ར་འདི་ཁྱད་པར་ཆེན་པོ་འཆོར་གི་ཡོད་པ། ནང་སྒོས་སུ་ད་རྒྱ་ནག་བར་ཚོང་ཟིག་འགྲོ་གི་ད་བ་ན་ད་ཚོང་གི་གནས་སྟངས་དེ་ཡི་གི་སོང་ངེ་ར་ཐའེ་ཝན་གི་ཚོང་བ་སྐོར་ཟིག་གི་སོང་ངེ་ར་བགོ་བཤའ་བརྒྱབ་སྟེང་ར་མི་མང་ཁེ་ཕན་ཅང་ཡོད་གོ་མ་རེད། དེ་མི་ཚད་ད་མ་ཡིན་ཅིག་རྒྱ་ནག་ག་བསྟུན་རྒྱུ་མང་དྲགས་ནོ་གི་ཐའེ་ཝན་མི་མང་ཡི་གོ་ཨོ་ད་མ་འགྲིག་ད་བསྟུན་རྒྱུ་མང་དྲགས་ད་ཟེར་གོ་ནོ་གི་སེམས་ཁྲལ་དེ་ཡོད་གོ་ནི་རེད། དེའི་རྐྱེན་གི་ད་དེ་ཕྱི་ད་འདིའི་མི་མང་གི་བསམ་བློ་དེ་ཨོ་ཀྲོ་གི་བསྡད་གི་རྩ་ཚོ་ར་ད་བར་ཆད་ཆེན་པོ་ཡོད་ནོ་ཤེས་ཡོད་ནི་རེད། ད་ཆི་ད་བཤད་གོ་འདི་དེ་ཕྱི་སིང་ག་པོ་ལོ་སྔ་མ་གི་སྤྱི་ཟླ་11གི་ཚེས་7གི་ཉི་མ་སིང་ག་པོ་ནས་མ་ཡིན་ཅིག་ར་ཞི་ཅིན་ཕིང་གཉིས་ཀ་ད་གོ་མིན་ཏང་རྒྱ་ནག་ནས་བདའ་བཏང་གི་49ལོ་བདའ་བཏང་གི་གཞུག་ནས་ཐུག་ནོ་དེ་རེད། གཉིས་ཀ་ཐོག་དང་ཐུག་ནས་ཐུག་ནོ་དེ་ཁ་གི་ཆི་ཟིག་མཚོན་ཐུབ་གོ་ནི་རེད་ན། གུང་ཁྲན་ཏང་ར་གོ་མིན་ཏང་ཚོགས་པ་གཉིས་ཀྱི་འབྲེལ་བ་ཅིག་འབྲེལ་བ་དེ་ད་དང་མ་ནང་བཞིན་མ་ཡིན་པའི་འབྲེལ་བ་ཅིག་ཆགས་ཡོད་པ་དང་གོ་མིན་ཏང་རྒྱབ་སྐྱོར་ཡོད་པ་མཚོན་གོ་ནི་རེད། ཡིན་ན་ར་དེ་ཁ་གི་དབྱེ་ཞིབ་པ་མང་བ་ཟིག་གིས་ད་སང་གི་ཐའེ་ཝན་གི་འོས་འདེམས་དེ་ཁོའི་གྲོགས་ལས་དགྲ་གི་གྱུར་སོང་ང་ཟིག་ངོས་འཛིན་དེ་གི་བསྡད་ནི་རེད། ད་ལྟ་དངོས་གནས་དྲང་གནས་ཆི་མོ་ཟིག་གི་སོང་ཡོད་མེད་ག་རེ་འདི་རེད་ཟེར་གསལ་བོ་བཤད་ཀྱི་ཡོད་མ་རེད། ཡིན་ན་ར་རྒྱ་ནག་གཞུང་གི་ད་སྔོན་མ་ཤེས་བསྡད་ནི་བྱུང་གི་ད་ལྟ་དམིགས་བསལ་གྱི་བཤད་ཀྱི་ར་ཡེ་གོ་ནི་མ་འདྲ་ཅང་བཤད་ཀྱི་ར་མེད་ཀ་ད་བར་ཡིན་ན་ར་ད་དེ་ཕྱི་གསལ་བསྒྲགས་ཡེ་གི་ཉི་མ་དང་པོ་གསལ་བསྒྲགས་ཡེ་གི་རྩ་ཚོ་ར་ད་རྒྱ་ནག་གི་ཐའེ་ཝན་རང་བཙན་ཟེར་གོ་ནི་དེ་ནམ་ཡང་བློས་གཏོང་གི་མ་རེད་ཟེར་དེ་གསལ་བསྒྲགས་ཡེ་ནི་མ་གཏོགས་དེ་ཧ་ཟིག་བཤད་གི་མེད་གི་མོ། རེད་རེད་རེད། ད་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་སྟག་ལྷ་རྒྱལ་གི་ད་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་ཆེན་མོའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་བཀའ་དྲིན་ཆེ། ལགས་སོ།